United Nations. United Nations. United Nations. མཚམས་དེར་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ཀྱིས་དབྱིན་ཇིའི་ཐོག་ནས་དགོས་དོན་སྒྲོག་འགྲེལ་གནང་པ་རྣམས་གུས་པ་གསར་འགོད་པར་བོད་སྐད་ཀྱི་ཐོག་ནས་ངོ་སྤྲོད་གནང་དོན་དུ། ༸གོང་ས་མཆོག་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ལ་གདན་ཞུ་ཅིག་ཞུ་ཐུབ་ན་ཡག་པོ་འདུག་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་འདི་ཨ་ནི་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མས་ཀྱི་བརྩི་བཀུར་ཞུ་ས་གཅིག་པོ་མིན་པ་ང་ཚོ་དབུ་ཁྲིད་ཡང་དག་པ་ཅིག་ཡིན་དུས་ཙང་ནས་ཨ་ནི་འདི་མཉམ་འབྲེལ་རྒྱལ་ཚོགས་ནང་གདན་འདྲེན་ཞུ་ཐུབ་ན་ཡག་པོ་འདུག་བོད་ནང་གི་གནས་སྟངས་སྒང་ལ་བཀའ་མོལ་གནང་ཡ་ཆེད་དུ། རྒྱ་ནག་གུང་ཁྲན་ཏང་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འགན་འཁུར་བྱེད་མཁན་གྱི་འཐུས་མིའི་ཁོངས་སུ་ཡོད་པ་ཙམ་གྱིས་འགྲོ་བ་མིའི་ཐོབ་ཐང་ལ་དུས་ཀྱི་འགྱུར་བའི་འཕེལ་རིམ་དང་མཐུན་པའི་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཐུབ་ཀྱི་མི་འདུག་དེ་འདྲ་སོང་ཙང་འབྱུང་འགྱུར་འཐུས་མིའི་ཁོངས་སུ་འོས་འདེམས་མ་གནང་ན་ཡག་པོ་འདུག་དེ་ཚིག་དགོངས་བཞེས་གནང་རོགས། ང་ཚོའི་རེ་བ་ཆེ་ཤོས་འདི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་བཀའ་སློབ་གནང་བར་གདན་འདྲེན་ཞུ་དགོས་པའི་སྐུལ་མ་ཞུ་གི་ཡོད། དེ་བཞིན་རམ་འདེགས་གནང་མཁན་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་ནས་རྒྱ་ནག་གུང་ཁྲན་ཏང་གིས་བོད་ནང་བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ་ཐག་རིང་གཏན་འཇགས་སློབ་གྲྭར་གཏོང་བཞིན་པ་དེ་དག་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་ངན་ཇུས་རེད་ཅེས། བོད་ནང་ལོགས་ལ་ནི་རྒྱ་མི་གཞུང་གིས་ད་ལྟ་ཕྲུ་གུ་བྱིས་པ་ལོ་4་ནས་ཕྱིན་ནས་ནི་ལོ་6་གི་བར་ལ་ནི་དཔེ་བཙན་དབང་གི་ཐོག་ནས་སློབ་གྲྭ་ལ་འདུག་བྱས་ནས་རྒྱ་མི་གིས་ད་གཏན་འཇགས་སློབ་གྲྭ་འདུག་སེ་བཏང་བྱས་ཨ་ནི་འདི་ང་རང་ཚོ་གི་བོད་ཀྱི་ད་བོད་པའི་གི་མི་རིགས་དང་དེ་རྩ་མེད་བཏང་ཡ་གི་འདི་ཡིན་ཙང་ཨ་ནི་དེ་ལ་ཁྱེད་རང་ཚོ་གི་ཨ་ནི་གཟིགས་སྐྱོང་གནང་ནས་ཨ་ནི་འདུག་སེ་བྱས་ནས་ང་ཚོ་ལ་ད་རྒྱབ་སྐྱོར་གནང་ནས་ཨ་ནི་ཕ་གི་ལ་བོད་ལ་འདུག་སེ་བྱས་ནས་ཕེབས་རོགས་གནང་ཟེར་ལབ་ནས་ད་དེའི་སྐོར་ལ་ང་ཚོའི་དམིགས་བསལ་ད་འབོད་སྒྲ་ཆེ་ཤོས་འདྲ་པོ་ཅིག་འདི་ཡིན་ཞུ་ཡས་ཡིན། Stop the colonial boarding schools. རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་54་པ་འཚོགས་པའི་སྐབས་དང་བསྟུན་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ངོ་རྒོལ་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་United Nations མདུན་དེ་སྐད་འབོད་རྒྱག་གི་ཡོད་རེད། ཨ་ནི་ཁོང་ཚོ་ལ་ཡ་ད་འབོད་སྐུལ་ག་རེ་ཞུ་གི་ཡོད་རེད་ཟེར་ན་ང་ཚོ་བོད་པའི་གནས་ཚུལ་དཀའ་ངལ་ཆེན་པོ་འདི་ནང་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་རོགས་གྱིས། བོད་ནང་གི་ད་བོད་མི་ས་ཡ་དྲུག་གི་སྡུག་བསྔལ་དེ་ཚོ་ད་སེལ་ཡག་གི་ཐབས་ཤེས་རོགས་པ་བྱེད་རོགས་གྱིས་བྱས་ནས་ད་ང་ཚོ་མུ་མཐུད་ནས་ད་ལབ་ཡག་འདི་གཅིག་པ་རེད། རྟག་པར་གཅིག་པ་རེད། The research, all the academic research and well-being on also self. ངོས་ནས་ལོ་གཉིས་ཀྱི་རིང་ནང་ཆོས་ནས་འཕྲོས་པའི་བྱམས་བརྩེའི་ནུས་སྟོབས་ཀྱི་སྐོར་ལ་ཉམས་ཞིབ་བྱས་པ་བརྒྱུད་ངོས་རང་ལ་སེམས་འགུལ་ཞེ་དྲག་ཐེབས་བྱུང་། དུས་དེ་ནས་བཟུང་བོད་དོན་ལ་མུ་མཐུད་རྒྱབ་སྐྱོར་བརྟན་པོའི་ངང་ནས་ཞུ་རྒྱུའི་སེམས་ཐག་བཅད་པ་བཞིན་དེ་རིང་ཆར་རླུང་གི་ཁྲོད་དུ་ལས་འགུལ་ནང་མཉམ་ཞུགས་བྱས་པ་ཡིན་ཅེས་དང་། J'ai eu la chance de rencontrer le Dalai Lama. སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་བོད་དོན་འཐབ་རྩོད་འདི་འཚེ་བ་མེད་པའི་ཐབས་ལམ་བརྒྱུད་དཀའ་ངལ་སེལ་ཐབས་ཀྱི་རླབས་ཆེན་གྱི་མཛད་བྱུས་དེར་ངོས་རང་ཡིད་དབང་འཕྲོག་པའི་སྒོ་ནས་དེ་རིང་ཆར་རླུང་གི་ཁྲོད་དུ་བོད་དོན་ལ་རྒྱབ་སྐྱོར་ཞུ་བར་བཅར་བ་ཡིན་ཅེས་དང་། ང་དེ་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཚོགས་པའི་སྐབས་དེ་ང་ཚོའི་བོད་པ་དེ་བོད་ཀྱི་ཕྱི་ལ་བཞུགས་མཁན་ཚོས་ཀྱི་ཨ་ནི་མུ་མཐུད་བོད་པའི་འཐབ་རྩོད་ལ་དཀའ་ལས་རྒྱག་དགོས་ཡོད་ཙང་དེ་དོན་དག་ལ་ང་དེ་ད་རེས་བཅར་ཐུབ་སོང་ཞེས་ཞུ་ཡ་ཡིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་54་པ་འཚོགས་པའི་སྐབས་དང་བསྟུན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་མཚན་ཐོག་ནས་རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་འདི་རྟག་ཏུ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་འགྲོ་གི་འདུག་རྒྱལ་སྤྱིའི་ཁྱོན་ནས་སྔར་ལས་ལྷག་པའི་བོད་དོན་ལ་དོ་སྣང་རྒྱབ་སྐྱོར་གནང་དགོས་ཅེས་གསར་འགོད་བསྒྲགས་གཏམ་ཞིག་ཀྱང་སྤེལ་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད།